ཡང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཀར་ཛའི་མཆོག་གིས་རང་བཙན་གྱི་དགའ་སྟོན་མཛད་སྒོའི་ཐོག་ལ་གསུང་བཤད་གནང་བའི་སྐབས་སུ། ཨབ་གྷན་གཞོན་སྐྱེས་མི་རབས་ཚོས་རྒྱལ་ཁབ་འདིའི་རང་བཙན་གཅེས་སྲུང་གི་ཆེད་དུ་ཤེས་ཡོན་སློབ་སྦྱོང་གི་ཐོག་ལ་འབད་བརྩོན་ཧུར་སྐྱེད་བྱེད་དགོས་པའི་སློབ་སྟོན་གནང་ཡོད་པའི་སྐོར་གནས་ཚུལ་ཞིག་གསན་རོགས་གནང་། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཧ་མིད་ཀར་ཛའི་མཆོག་གིས་རྒྱལ་ས་ཀ་བུལ་གྱི་ནང་ལ་རང་བཙན་གྱི་ཉིན་མོ་དེར། མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ་དམག་མིའི་རུ་དར་དང་གླུ་གར་འཁྲབ་སྟོན་གྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ལ་གསུང་བཤད་གནང་སྟེ། རྒྱལ་ཁབ་དེའི་ཐོག་ལ་ཏཱ་ལི་བན་གྱེན་ལོག་པའི་སྡིགས་སྐུལ་ཉེན་ཁ་དེ་ཡོད་མུས་ཡིན་པའི་དྲན་སྐུལ་གནང་ཡོད་པ་རེད། འོན་ཀྱང་ཏཱ་ལི་བན་གྱི་འགོ་ཁྲིད་མུ་ལ་ཨོ་མར་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཨ་མི་རི་ཀས་རྒྱབ་གཉེར་བྱེད་པའི་སྲིད་འཛིན་ཁར་ཛའི་གི་སྲིད་གཞུང་དེ་ཕྱིར་དབྱུང་གཏོང་རྒྱུར་མི་མང་ཚོས་གྱེན་ལོག་པ་དང་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་རེ་སྐུལ་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་རྒྱལ་ཁབ་འདི་བཞིན་1919ལོའི་ཕྱི་ཟླ་8པའི་ཚེས་19ཉིན་མོ། དབྱིན་ཇིའི་དབང་འཛིན་གྱི་འོག་ནས་རང་བཙན་ཐོབ་པ་ནས་བཟུང་། དབྱིན་ཇི་དང་ར་ཤི་ཡའི་རྒྱལ་ཁམས་གཉིས་ཀྱི་ཤུགས་རྐྱེན་འགོག་སྲུང་བྱེད་པའི་བར་གནས་རྒྱལ་ཁབ་ཞིག་གི་ཚུལ་དུ་གནས་ཐུབ་ཡོད་པ་རེད། ཨབ་གྷན་གཞོན་སྐྱེས་མི་རབས་ཚོས་རྒྱལ་ཁབ་འདིའི་རང་བཙན་གཅེས་སྲུང་གི་ཆེད་དུ་ཤེས་ཡོན་སློབ་སྦྱོང་གི་ཐོག་ལ་འབད་བརྩོན་ཧུར་སྐྱེད་བྱེད་དགོས་པའི་སློབ་སྟོན་གནང་ཡོད་པའི་སྐོར་གནས་ཚུལ་ཞིག་གསན་རོགས་གནང་། གྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ལ་གསུང་བཤད་གནང་སྟེ། རྒྱལ་ཁབ་དེའི་ཐོག་ལ་ཏཱ་ལི་བན་གྱེན་ལོག་པའི་སྡིགས་སྐུལ་ཉེན་ཁ་དེ་ཡོད་མུས་ཡིན་པའི་དྲན་སྐུལ་གནང་ཡོད་པ་རེད། འོན་ཀྱང་ཏཱ་ལི་བན་གྱི་འགོ། ཡང་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཀར་ཛའི་མཆོག་གིས་རང་བཙན་གྱི་དགའ་སྟོན་མཛད་སྒོའི་ཐོག་ལ་གསུང་བཤད་གནང་བའི་སྐབས་སུ། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཧ་མིད་ཀར་ཛའི་མཆོག་གིས་རྒྱལ་ས་ཀ་བུལ་གྱི་ནང་ལ་རང་བཙན་གྱི་ཉིན་མོ་དེར། མི་མང་སྟོང་ཕྲག་མང་པོ་འདུ་འཛོམས་ཀྱི་ཐོག་ལ་དམག་མིའི་རུ་དར་དང་གླུ་གར་འཁྲབ་སྟོན། འགོ་ཁྲིད་མུ་ལ་ཨོ་མར་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཨ་མི་རི་ཀས་རྒྱབ་གཉེར་བྱེད་པའི་སྲིད་འཛིན་ཁར་ཛའི་གི་སྲིད་གཞུང་དེ་ཕྱིར་དབྱུང་གཏོང་རྒྱུར་མི་མང་ཚོས་གྱེན་ལོག་པ་དང་ནུས་ཤུགས་གཅིག་སྒྲིལ་བྱེད་དགོས།